1989འི་ཕྱི་ཟླ་དྲུག་པའི་ནང་ལ་རྒྱ་ནག་དམར་ཤོག་གཞུང་གིས་རང་གི་རྒྱ་མི་མི་མང་དང་སློབ་ཕྲུག་རྒྱ་ཆེ་སྡེབ་གསོད་བཏང་ཞིང་། སོ་སོའི་མི་མང་གི་དམར་གསོད་དང་དྲག་གནོན་ཆེན་པོ་དེ་རྒྱ་ནག་གཞུང་གིས་ནམ་ཡང་ངོས་ལེན་མ་བྱས་པར་ནག་བསུབ་བཏང་ནས་ལོ་31འགྲོ་འདུག་དེའི་དུས་དྲན་ནི་ལོ་ལྟར་ཕྱི་ཟླ་དྲུག་པའི་ཚེས་4ལ་སྲུང་བརྩི་ཞུ་གི་ཡོད་པ་རེད། ད་ལོའི་དུས་དྲན་འདིར་ཨ་མི་རི་ཀའི་གྲོས་ཚོགས་སུ། གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་གིས་རང་གི་ཁ་གཏད་ཀྱི་ཆབ་སྲིད་ཚོགས་པ་རི་པབ་ལི་ཀན་གྱི་གྲོས་ཚོགས་འཐུས་མི་ཁྲིས་སི་མིཐ་ལྷན་དུ་ཁྲིམས་འཆར་དེབ་འགོད་ཞེས་པའི་དམིགས་བསལ་གྱི་མཛད་སྒོ་གནང་སྟེ་གསུངས་པར། Most excruciating form of torture. གཉའ་གནོན་དྲག་གནོན་བྱེད་མཁན་གྱིས་སྡུག་པོ་བཏང་དུས་མནར་གཅོད་སྡུག་ཤོས་ནི་སྡུག་པོ་གཏོང་ས་དེ་ལ་སུ་གང་གིས་སེམས་ཁུར་བྱེད་ཀྱི་མ་རེད། དྲན་གྱི་མ་རེད། ཤེས་ཀྱི་རེད་དེ། ང་ཚོས་སེམས་ཁུར་བྱེད་ཀྱི་ཡོད། འདི་རྒྱ་ནག་གཞུང་གིས་ལེགས་པར་ཤེས་པ་བཟོ་འདོད་ཡོད་གསུངས་སོང་། ཁྲིམས་འཆར་དེབ་འགོད་ཞེས་པའི་མཛད་སྒོ་དེ་ལྟར་ནི་ཁྲིམས་འཆར་ཞིག་གི་ནང་དོན་གཅིག་མཚུངས་ལ་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀ་ཡིས་ཟུང་འབྲེལ་གྱི་མང་མོས་གནང་པ་ཞིག་དང་གལ་ཆེན་དོན་ཆེན་ལ་བརྩིས་ནས་བསྐོ་ཤོག་སྟེང་དུ་བཀོད་པ་དེ་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོས་མཚན་རྟགས་བཀོད་པའི་དམིགས་བསལ་གྱི་མཚོན་དོན་དང་བརྡ་ལན་མཚོན་པའི་མཛད་སྒོ་རེད་འདུག་གནམ་བདེ་སྒོ་མོ་ཆེའི་དུས་དྲན་31འདི་སྐབས་སུ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་གིས་ཁྲིམས་འཆར་དེབ་འགོད་ཀྱི་མཛད་སྒོ་གནང་པའི་ཁྲིམས་འཆར་དེ་ནི། གྲོས་ཚོགས་འཐུས་མི་མར་ཁོ་རུ་པིའོ་སོགས་པས་ཐོག་མར་བཏང་པའི་ཡུ་གུར་བའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་འཆར་2020རེད་འདུག 31st anniversary of the Tiananmen Square massacre. ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ཕེ་ལོ་སི་མཆོག་གིས་གསུངས་པར། མཛད་སྒོ་དེ་ལ་གནམ་བདེ་སྒོ་མོ་ཆེའི་དུས་དྲན་31སྲུང་བརྩིའི་སྐབས་འདིར་དམིགས་བསལ་གྱི་མཚོན་དོན་དང་དོན་སྙིང་ཡོད་པ་དང་། In Tibet to eliminate the རྒྱ་ནག་དམར་ཤོག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་རྩ་མེད་བཏང་པའི་གཉའ་གནོན་དྲག་གནོན་ཡིན་རུང་། ཧོང་ཀོང་དུ་དམངས་གཙོ་དྲག་གནོན་བྱས་པ་ཡིན་རུང་། ཡུ་གུར་བའི་གནད་དོན་ཡིན་རུང་། དཀའ་ངལ་དེ་རྣམས་སེལ་ཐབས་ལ་ཨ་མི་རི་ཀའི་ཁ་གཏད་ཆབ་སྲིད་ཚོགས་པ་གཉིས་ཀ་ཡི་ཐུན་མོང་གི་ཟུང་འབྲེལ་མཉམ་ལས་དང་། ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀ་ཡི་ཐུན་མོང་གི་ཟུང་འབྲེལ་མཉམ་ལས་གནང་ནས་ལོ་མང་ཕྱིན་པ་ཞིག་ཡིན། ཐུགས་ཕམ་པ་ཞིག་ལ་ད་དུང་ཡང་ཡར་རྒྱས་ཕྱིན་མ་སོང་། འོན་ཏེ་ང་ཚོས་ནམ་ཡང་མཚམས་བཞག་གི་མེད། རྒྱ་ནག་གཞུང་གི་འོག་ཏུ་སྡུག་པོ་མྱོང་མཁན་ཡོངས་གཅིག་པོ་མ་རེད་སོགས་གསུངས་སོང་། The Muslim Uyghurs who are the subject of a Xi Jinping genocide. གྲོས་ཚོགས་འཐུས་མི་ཁྲིས་སི་མིཐ་མཆོག་གིས་ཞི་ཅིན་ཕིང་གི་མཛུབ་སྟོན་གྱི་འོག་ད་ལྟ་ཡུ་གུར་བ་མི་རིགས་རྩ་བརླག་གཏང་རྒྱུའི་གཉའ་གནོན་དྲག་གནོན་འབྱུང་བཞིན་པ་གསུངས་པ་དང་། ཁྲིམས་འཆར་དེ་ལ་ཨ་མི་རི་ཀའི་སྲིད་འཛིན་གྱི་མཚན་རྟགས་བསྐྱོན་ནས་གཏན་འབེབས་བྱུང་འཕྲལ། འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་པ་དང་འབྲེལ་བ་ཡོད་པའི་རྒྱ་ནག་གི་དམར་ཤོག་ཚོགས་པའི་ལས་བྱེད་ཚོ་ལ་མཐོང་མཆན་དང་དཔལ་འབྱོར་གྱི་ཐད་ནས་ཁེ་ཕན་བཀག་འགོག་གི་ཐབས་ཇུས་ནས་འགོ་བཙུགས་ཀྱི་ཡིན་གསུངས་སོང་།